དེ་རིང་ད་ག་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་ཆེན་མོའི་ནང་ལ་ཡ། རྒྱལ་སྤྱིའི་བུད་མེད་ལ་ཡ་རྩུབ་སྤྱོད་འགོག་ཐབས་ཀྱི་ཉིན་མོ་སྲུང་བརྩི་བྱས་པ་དང་སྟབས་བསྟུན་ནས་བུད་མེད་ནུས་སྟོབས་གོང་འཕེལ་གྱི་ཐོག་ནས་དེ་ལ་ཡ་གཏམ་བཤད་བྱེད་དགོས་རེད་ཟེར་བྱས་གསུངས་པ་དེའི་ཐོག་ལ་ཡ་ཕེབས་པའི་གི་བཀུར་འོས་བཀའ་བློན་རྣམ་པ་ཚོ། འོས་བསྡུ་འགན་འཛིན་མཆོག་མཛའ་ཞིང་བརྩེ་བའི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ། And I'm happy to be part of the beautiful panelist, respected Nandita Bhatt ji, MMF Director, Thukten Kyi, Human Rights Desk, DIR, Tenzin Kelsang ལགས, co-founder, Dokmo. I'm happy to be part of this panelist, not because I have so much insight into this topic that I can throw light and make you enlightened. Nothing of this sort. I'm here, I've taken this chance to share some of my life experience as a teacher, as a mother, which I feel is more important for our community on the grass level to acknowledge that instead of talking in a big hall from a podium, to be with the people through our own capacity, how can we make some changes in the society? For that purpose, I've taken this chance and I beg the permission of Nandita Bhatt ji to speak in Tibetan to all the audience to reach them properly. Thank you so much. ད་ང་ལ་ཡ་དེ་རིང་སྐད་ཆ་བཤད་ཡས་ཀྱི་གོ་སྐབས་དེ་ལ་ཡ་ཁྱེད་རང་གི་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་དེའི་ནང་ལོགས་ལ་ཡ་ངས་ལ་ཡ་ཨ་ནི་བུད་མེད་ལ་ཡ་རྩུབ་སྤྱོད་དེའི་ཐོག་ལ་ཡ་ཨ་ནི་བཤད་དགོས་ཀྱི་རེད་ཞེས་བྱས་ཏེ་ཨ་ནི་གནད་དོན་དེ་རེད་ཤག་ག་ཅི་ནས་ང་ཚོ་བཤད་དགོས་ཀྱི་རེད་པས་ཟེར་ཏེ། བྱས་ཙང་བུད་མེད་ལ་ཡ་རྩུབ་སྤྱོད་ཡོད་པ་དེ་ང་ཚོས་ངོས་ལེན་གྱི་ཡོད་རེད། རྩུབ་སྤྱོད་དེ་བཤད་དགོས་ཀྱི་རེད་ཟེར་ཡས་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཞེས་བྱས་ཞུས་པ་ཡིན་ན། ད་ང་ལ་ཡ་མང་པོ་ཞེ་དྲག་བཤད་ཡས་ཡོད་མ་རེད། པིས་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 རང་མ་གཏོགས། དེ་ཡིན་དུས་ས་ནས་ངེད་ཀྱིས་སྤྱི་ཚོགས་བཅོས་བསྒྱུར་བ་Acharya Swami Vinoba Bhave ཅིག་གིས་དེབ་ཆུང་ཆུང་ཞིག་ཀློག་པ་བྱས་ནས་ངས་ག་འདྲ་ཞིག་མཐོང་བྱུང་ཞུས་པ་ཡིན་ན། སྡིག་པ་དང་ན་ཚ་གཉིས་ཆར་ལོག་ག་ཚོད་སྦས་པ་ཡིན་ནའི་གི་ཨ་ནི་དེ་སྦས་པ་དེ་གིས་རྒྱ་སྐྱེད་འགྲོ་གི་རེད། གཞི་ཆེ་རུ་འགྲོ་གི་རེད། སྡུག་རུ་འགྲོ་གི་རེད་ཞེས་བྱས་གསུང་གི་ཡོད་རེད། དེ་ཡིན་དུས་ཙང་ལ་ཡ་བུད་མེད་ལ་རྩུབ་སྤྱོད་བྱེད་ཡས་དེ་སྡིག་པ་བྱེད་ཡས་རེད་ལ་སྤྱི་ཚོགས་ཀྱི་ན་ཚ་བྱེད་ཡས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཐོག་ནས་ང་ཚོའི་གི་སོ་སོ་རང་ཉིད་ལ་ཡ་ཨ་ནི་དེ་འདྲའི་གི་རྩུབ་སྤྱོད་ཀྱི་སྡུག་བསྔལ་དེ་མྱངས་ཡོད་པ་ཡིན་ན་བཤད་དགོས་ཡས་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། རང་ཉིད་ལ་ཡ་བྱུང་བ་ཙམ་མ་ཡིན་པའི་ཉེ་འཁོར་ལ་དེ་གས་བྱུང་བ་དེ་གས་དེའི་ནང་ལོགས་ལ་ཡ་བཤད་ཐུབ་ཡས་ཀྱི་བློ་ཁོག་དང་གདེང་ཚོད་དང་དེ་མེད་པ་ཡིན་ན་ཨ་ནི་དེ་གས་ཀྱི་ཚབ་འདོན་པའི་ཐོག་ནས་དེ་གས་ཀྱི་སྐད་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་དྲག་རེད། དེ་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་གོ་རྟོགས་འཕེལ་གྱི་རེད། སྤྱི་ཚོགས་ནང་ལོགས་ལ་ཡ་དེ་དང་འབྲེལ་བའི་གི་གནད་དོན་ཡོང་བའི་སྐབས་དེ་ལ་ཡ་ཨ་ནི་སྔོན་འགོག་བྱེད་ཐུབ་ཡས་ཀྱི་ཐབས་ལམ་བསྟེན་ཐུབ་ཡས་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད། དེ་ཡིན་དུས་ངེས་པར་དུ་སྤྱི་ཚོགས་ནང་ལོགས་ལ་ཡ་རྩུབ་སྤྱོད་ག་འདྲས་ཅིག་ཡོང་གི་ཡོད་པ་ཡིན་ནའི། རྩུབ་སྤྱོད་ནང་ལོགས་ལ་ཡ་ལུས་ལ་རྩུབ་སྤྱོད་ཡོང་ཆོག་གི་རེད། རེད་བ། ཨ་ནི་ངག་གི་རྩུབ་སྤྱོད་ཡོང་ཆོག་གི་རེད། བསམ་བློའི་རྩུབ་སྤྱོད་ཡོང་ཆོག་གི་རེད། ད་ག་ནང་བཞིན་གྱི་ད་ད་ལྟ་འདི་ཚོ་གསུམ་ཐོག་ལ་ཡ་བཀའ་མང་པོ་ཅིག་གནང་སོང་། ཡིན་ནའི་རྩུབ་སྤྱོད་ཅིག་ག་རེ་རེད་ལབ་ཡིན་ན། ཁྱོན་ནས་ཨ་ནི་ཅིག་སྤུ་གུ་ན་ཆུང་ཅིག་ལ་ཡ་ཁྱིམ་ཚང་གཅིག་གི་བརྩེ་བ། ཁྱིམ་ཚང་གཅིག་གི་འཚར་ལོངས་བྱེད་དགོས་ཡས་ཀྱི་མཐུན་རྐྱེན་དེ་འདྲའི་ཁྱོན་ནས་མ་རག་པའི་གི་ནེག་ལེག་ཊི་ཟེར་མཁན་གྱི་ར་ཁྱོན་ནས་དེ་འདྲའི་གི་ཨ་ནི་རྩུབ་སྤྱོད་བྱས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་ད། ད་དེའི་ཐོག་ལ་ཡ་སུས་འགན་ལེན་གྱི་རེད་པས། དེ་གས་ལ་ཕ་མ་ནི་ཡོད་མ་རེད། དེ་གས་ལ་ཡ་ཨ་ནི་བརྩེ་བ་ནི་རག་ཡོད་མ་རེད། དེ་གས་ལ་ཡ་ཨ་ནི་ག་ཟེར་རེད་ད། སྤྱི་ཚོགས་ནང་ལོགས་ལ་ཡ་ཆ་མཐོང་དང་ཅིག་ངོས་འཛིན་ཙམ་ཡང་མེད་པའི་གི་དེ་འདྲས་ཀྱི་ཨ་ནི་ན་གཞོན་ལྷག་བསྡད་པ་དེ་གས་ལ་ཡ་ཨ་ནི་ག་འདྲས་ཡ་རྒྱབ་ཀྱི་རེད་པས་ཟེར་ཡས་ཆོག་རེད་པ། དེ་དྲི་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས། ཕ་མ་ཡོད་པ་བཟོས་ན་ཕ་མ་སུ་ཡོད་རེད། གཉེན་ཉེ་ཚན་ཡོད་རེད། ག་རེ་ཡིན་ནའི་ཡོད་རེད། ད་དེ་གས་དེ་ སྤྱི་ཚོགས་ཀྱི་ནང་ནས་མཐའ་ལྷུང་བསྡད་པའི་གི་དགོས་ངེས་ཅན་གྱི་ད་དེ་གས་ལ་ཡག་གོ་རྒྱབ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྩ་བའི་གི་ང་ཚོ་སྡུག་བསྔལ་མར་བརྩིས་ཡོང་པ་ཡིན་ན་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ཞེས་བྱས་ཡོད་པ་ཆེན་པོ་བཞི། སྡུག་བསྔལ་གྱི་ནང་ནས་ད་སོ་སོའི་གི་དགའ་བའི་གཉེན་དང་བྲལ་བའི་སྡུག་བསྔལ། རེད་བ། ད་ག་ནང་བཞིན་གྱི་སྡང་བའི་དགྲ་དང་འཕྲད་པའི་སྡུག་བསྔལ། སོ་སོ་ལ་འདོད་པ་གང་ཡོད་པ་ཅིག་ཐོག་ཏུ་མ་བྱུང་བའི་སྡུག་བསྔལ། མི་འདོད་པ་ཅིག་ཡོང་བའི་གི་སྡུག་བསྔལ། སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་ད་ལྟ་ང་རང་ཚོའི་གི་རྩུབ་སྤྱོད་ཀྱི་རིགས་ཀྱི་ད་ཅིག་བུད་མེད་ལ་ཡ་རྩུབ་སྤྱོད། དེ་རྩུབ་སྤྱོད་དེ་འཛམ་བུ་གླིང་ནས་འགྲོ་གི་རེད་པས་ཟེར་ན་དེ་འགྲོ་ཡ་ཁག་པོ་ཞེ་དྲག་རེད། མི་ཟེར་མཁན་དེ་ཉོན་མོངས་དུག་གསུམ་ལས་གྲུབ་པའི་གི་མི་ཞིག་རེད། དེ་ཡིན་དུས་ཙ་ནས་ཉོན་མོངས་དུག་གསུམ་ལ་ཡ་ག་ཟེར་དགོས་རེད། ཡ་རྒྱབ་ཐུབ་མཁན་གྱི་ཅིག་མཁས་པ་ཅིག་ཆགས་པ་ཡིན་ན་ད་སངས་རྒྱས་དགོས་ཀྱི་རེད་བ། བྱང་ཆུབ་སེམས་དཔའ་ཡིན་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙ་ནས་དེ་འདྲའི་གི་གནས་སྟངས་ཅིག་འོག་ལ་ཡ་གང་ཉུང་ཉུང་ཡོང་ཡས་ཅིག་གི་ཐོག་ལ་ཡ་ང་རང་ཚང་མས་ཐབས་ཤེས་བྱེད་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་ད་ངས་གི། དེ་ཡིན་དུས་ཙ་ནས་ད་སོ་སོ་ལ་ཡ་འདོད་པ་མེད་པ་ཅིག་ཐོག་ལ་བབས་ཡོང་དུས་ཟེར་དུས་རྩུབ་སྤྱོད་དེ་ང་ལ་དགོས་ཀྱི་ཡོད་རེད་པས། དེ་འདྲས་ཀྱི། དཔེར་ན་ང་དགེ་རྒན་བྱས་པའི་སྐབས་ལ་ཡ་འཛིན་གྲྭའི་ནང་ལ་ཡ་སྤུ་གུ་དེ་འདྲ་ཡོད་རེད། ཁ་ཤས་དགེ་རྒན་བསླབ་པའི་སྐབས་དེ་ལ་ཡ་རྦད་དེ་ཡར་ཕྱིན་མར་ཕྱིན་བུ་མོ་དེ་དུག་ལོག་ཡག་པོ་རེ་ཞིག་གོན་འདུག་ནས་མགོ་དེ་གས་ལ་གཞུས། རེད་བ། ཅིག་དེ་དུ་བ་ལ་ཡ་ཅིག་དངོས་གནས་དགེ་རྒན་འཁྲིས་ལ་ཡ་གུས་ཞབས་བྱས་ཞེ་སའི་ཐོག་ནས་སྐད་ཆ་བཤད་མཁན་དེ་གས་ལ་ཉག་ཉག་མ་ལབ་ཨ་ཞེས་བྱས་ཐུབ་ཚོད་བཏང་། དེ་ག་རེ་དེ་གས་ཀྱི་རྩུབ་སྤྱོད་རེད་བ་དེ་གས་དེ། ཨ་ལས་སོ་སོ་ཡར་མར་འགྲོ་དུས་དེ་བ་ནས་སྨྱུ་གུ་དང་ད་ཞ་སྨྱུག་དང་འགྱིག་སུབ་དང་དེ་འདྲས་དེ་ལག་པ་ལ་ཡ་འབྱར་རྩིས་བྱ་གི་ཡོད་པ་དེ་ད་ཕར་བཞག་དང་པོ། དེ་ཚོའི་བརླག་འགྲོ་གི་རེད། ག་འདྲས་བརླག་འགྲོ་གི་ཡོད་མེད་ཤེས་ཀྱི་མ་རེད། རང་ལ་མེད་པ་ཅིག་གཞན་གྱིས་བདག་ཏུ་བཟུང་པ་ཅིག་རྦད་དེ་ཁྱེད་ཤག་ཤག་རང་བྱས་བྱས་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་མཐོང་བསྡད་པ་དེ་དེ་རེད། དེ་ཡིན་དུས་ཙ་ནས་བུད་མེད་ཅིག་བུ་མོ་ཅིག་དུག་ལོག་སོ་སོ་གཙང་སྦྲ་དོད་པོ་རུ་ཅིག་བྱས་ཅིག་ཡག་པོ་རུ་བྱེད་དུས་ཙ་ནས་དེ་རྣ་བ་མ་འགྲོ་ངས་འཛིན་གྲྭའི་ནང་ལ་ཁེངས་བསྡད་ཡོད་རེད། ད་ག་རང་ནས་ང་ཚོ་འགོ་བཙུགས་དགོས་རེད། ད་དེ་ཡིན་དུས་ཙ་ནས་ང་ཚོའི་གི་ན་ཚ་རུ་མ་སོང་ན་སེལ་ཡས་ལ་ཡ་ང་ཚོའི་ཁབ་རྒྱབ་ས་དེ་ག་བ་རེད་དོ། ང་ཚོས་དཔེ་དེ་མ་ཨ་ལས་སྤུ་གུ་ཆུང་ཙང་ནས་ང་གཞིས་ཆགས་ལ་ཡ་འཚམས་གཟིགས་ལ་འགྲོ་བའི་སྐབས་དེ་ལ་ཡ་ངས་ག་རེ་མཐོང་གི་འདུག་ཟེར་ན། སྤོ་རྨོ་དེ་གས་དེ་ཕ་མ་ཡ་བྲལ་གྱི་ཕ་མ་ཁ་བྲལ་བའི་གི་སྤུ་གུ་ན་ཆུང་དེ་གས་ཀྱི་གཞུག་གུ་ལ་རྒྱུག་མ་ཐུབ་ནས་པུས་མོ་ཀྱག་ཀྱོག་ཀྱོག་བྱས་བྱས་རྒྱུག་འགྲོ་བ་ཅིག་མང་པོ་ཞེ་པོ་ཅིག་མཐོང་གི་འདུག་ངས་གི། ག་རེ་བྱས་པ་རེད་ཟེར་དུས་བཟའ་ཚང་ཁ་བྲལ་བ་རེད། ཨ་མ་གཡོག་པོ་ལ་ཕྱིན་སོང་། ད་སྤུ་གུ་དེ་རྨོ་མོ་འཁྲིས་ལ་བཞག་ཡོད་ཟེར་གྱི་འདུག་དེ་ཡིན་དུས་ཙ་ནས་རང་ང་ཚོའི་གི་བོད་མི་རིགས་ཆགས་འཇིག་གི་གནས་སྐབས་དེ་ལ་ཡ་མི་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་གི་ང་རང་ཚང་མའི་གི་ནི་འགན་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་ངས་འདི་ནས་མར་ཞུ་ཡས་དེ་ང་མཁས་དྲགས་འཇོན་དྲགས་མེད། ང་རང་ཚོ་ཚང་མ་ལོག་ལ་ཡ་དེ་དེ་བཞིན་གྱི་ང་དང་མཚུངས་པའི་གི་ཉམས་མྱོང་ཅིག་ཡོད་རེད། ཉམས་མྱོང་དེ་གས་དེ་ང་རང་ཚོ་གཅིག་གཅིག་ལ་ཡ་ད་ག་རང་རེད་འདུག་བ་དགོངས་པ་ཅིག་ཡོད་པ་ཡིན་ན་ད། གཞན་དག་གིས་ངོས་འཛིན་གྱི་ཡོད་ནའི་རེད་མེད་ནའི་རེད། ག་རེ་ཡིན་པ་ཡིན་ནའི་ང་རང་ཚོ་ཚང་མ་ལོག་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་བཙུགས་བཞག་པའི་བོད་མིའི་སྒྲིག་འཛུགས་སྔ་མོ་ཡོད་ན་བོད་གཞུང་དེའི་ནང་ལོགས་ལ་ཡ་ང་ཚོ་ལས་ཀ་བྱེད་མཁན་གྱི་ཨ་ཡོད་ནང་གི་ད་ཡོད་རྩིས་ནས་མ་འགྲིག་པ་སྐད་ཡོད་མ་རེད། དེ་ལས་ཏིས་མར་ཕྱིན་ནས་བརྩིས་པ་ཡིན་ན་གཏེ་པོའི་ནང་གི་གཟུགས་བཟང་དེ་ང་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མི་རེ་ངོ་རེ་ལ་ཡ་ལས་ཁུངས་གཅིག་པོའི་ནང་ལ་ཡ་ང་ཚོ་ཉིན་རེ་ཉིན་རེའི་གི་ཤོག་བུ་དེ་གས་དེ་ཚར་མ་ཚར་གི་གནད་དོན་ཙམ་མ་ཡིན་པའི་གི་ང་རང་ཚོ་ལ་སྤྱི་ཚོགས་ནང་ལ་གི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་སྣེ་པ་ཅིག་ཡིན་པའི་ཆ་ནས་སོ་སོའི་ཉེ་འཁོར་ལ་ཡོད་པའི་མི་དེ་གས་ལ་ཡ་ཅིག་འགྱུར་བ་བཏང་ཡས་ལ་ཡ་ཏན་ཏན་ང་ཚོས་འགན་འཁྱེར་དགོས་རེད་བསམ་པའི་གི་དེའི་ཐོག་ནས་ང་དེ་རིང་འདིར་སླེབས་བསྡད་པ་ཅིག་ཡིན། དེ་འདྲ་ཡིན་དུས་ངས་གཞིས་ཆགས་ཁག་ལ་ཡང་ཞུ་གི་ཡོད། ཡིན་ནའི་གཞིས་ཆགས་ཁག་ལ་ཡང་སྐྱོན་ག་རེ་ཡོད་རེད་ཟེར་དུས་ཚོགས་འདུ་ལ་ཁོང་ཚོའི་སྤོ་བོ་རྨོ་བོ་མེད་ཞིག་རྒྱུན་ནས་ཡོང་མཁན་ཡོད་མ་རེད། གཞོན་གཞོན་ཡོང་མཁན་ཡོད་མ་རེད། རྒྱུན་ནས་བཤད་ས་དེ་རྒན་གོག་ད་ག་རང་ལ་རེད་ད། ད་དེ་གས་དེ་གི་དཀའ་ལས་རྒྱབ་བྱས་བྱས་ནས་ད་རྦད་དེ་སྐྲ་དེ་གས་ཚང་མ་ལོག་སྨིན་བྱས་བྱས་རྐང་ལག་དེ་གས་ཚང་མ་ལོག་འཁྱར་འཁྱོར་བྱས་བསྡད་དུས་ཁོང་ཚོ་ལ་ཞུ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙ་ནས་དང་པོ་ཕོ་མོ་གཉིས་ཀྱི་གཉེན་སྒྲིག་བྱེད་པའི་སྐབས་དེ་ལ་ཡ་བསམ་བློ་གཟབ་གཟབ་བཏང་དགོས་ཡས། ངས་གཞིས་ཆགས་ལ་ཡ་ཕལ་ཆེར་རྣམ་པ་ཚོའི་ནང་ནས་གསན་མྱོང་མཁན་ཡོད་ན་ང་ལ་ཡ་གཏམ་གསར་པ་གང་ཡང་ཡོད་མ་རེད་དེ། ད་ག་རང་སྤྱི་ཚོགས་ཀྱི་མེ་ལོང་བྱས་ནས་བཤད་དགོས་ཡས་དེ་གནད་འགག་ཆེན་པོ། རྫིག་པོ་དེ་འདྲ་བཤད་ནས་གང་ཕན་ཐོགས་ཀྱི་མི་འདུག་ དེ་ཡིན་དུས་ཙ་ནས་གཉེན་སྒྲིག་བྱེད་པའི་སྐབས་ལ་ཡ་མཚན་ཚོགས་གཅིག་ལ་ཡ་ཁྱི་དང་ཕག་འཕྲད་པའི་བཟོ་འདྲ་ཅིག་སྤུ་གུ་ཆགས་པ་ཡིན་ན་རེད་བ། དཔེ་ཐབས་སྐྱོ་པོ་རེད་བ་ད། དངོས་གནས་རང་། མི་ཚེ་གི་གཅིག་གི་མདུན་ལམ་ཟེར་དེ་བཙལ་བའི་སྐབས་དེ་ལ་ཡ། ཅིག་སོ་སོ་སོ་ལ་ཡ་དམིགས་ཚད་ཅིག་དགོས་ཀྱི་རེད། མཛེས་པོ་ཡག་པོ་ཨ་ནི་ཅིག་གོ་གནས་ཡོད་པ་ཨ་ནི་རྒྱུ་ཡོད་པ། དེ་ལས་ཡག་ག་དེ་དེ་ལས་གལ་ཆེ་དེ་མི་དེའི་གི་ནང་ལོགས་ལ་ཡ་དངོས་གནས་ཅིག་མི་ཚེ་ཅིག་སྐྱེལ་ཐུབ་ཡས་ཀྱི་སྐྱིད་སྡུག་མཉམ་དུ་མྱང་ཐུབ་ཡས་ཀྱི་མི་དེ་ལ་ནུས་པ་དེ་འདུག་མི་འདུག་བལྟ་དགོས་ཡས་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གཟུགས་མཛེས་པོ་ཡོད་ནའི་སྤུ་གུ་གཅིག་སྐྱེས་དང་བུབ་འགྲོ་གི་རེད་མ་ལ་ཡ། དངོས་གནས་རང་། གལ་དགུ་ཆེ་ལུས་ཀྱི་མཛེས་སྡུག་ཟེར་མཁན་ཞིག་འདུག་བ། ལུས་ཀྱི་མཛེས་སྡུག་ཟེར་མཁན་དེ་གནས་སྐབས་ཀྱི་མཛེས་སྡུག་རེད། ག་བ་ངོམ་ག་འགྲོ་ག་ཁྱང་། ད་ཁོ་ལ་སྐྱེ་དམན་མཛེས་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་ལབ་ནས་གལ་ཆོར་བ་གལ་འདུག་བས། སྐྱེ་དམན་དེ་ལ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ད་དངོས་གནས་རང་། ནང་གི་རྒན་གོག་བསྐྱང་ཐུབ་ཀྱི་རེད། ཁྱིམ་མཚེས་ལ་ཡ་ག་རེ་རོགས་ཕན་བྱེད་ཐུབ་ཀྱི་རེད། སོ་སོའི་ཕྲུ་གུ་ལ་ལྟ་སྐྱོང་བྱེད་ཐུབ་ཀྱི་རེད་ཟེར་མཁན་བྱུང་བ་ཡིན་ན་རྦད་དེ་ལུས་ཀྱི་མཛེས་སྟོབས་ལས་ཀའི་མཛེས་རྒྱན་དེ་ཆེ་བ་རེད་འདུག་ག་དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ང་རང་ཚོ་ངོ་ཤེས་པ་དེ་གས་ཡོད་པ་ཡིན་ན་ཕོ་མོ་གཉེན་སྒྲིག་བྱེད་པའི་སྐབས་དེ་ནས་རང་ཅིག་རྒྱལ་ཁབ་ཅིག་གི་ཨ་ནི་ཅིག་འཛུགས་སྐྲུན་བྱེད་མཁན་གྱི་མི་རབས་གཅིག་ངས་གསོ་སྐྱོང་བྱེད་ཡས་ཡིན་བསམ་པའི་ཐོག་ནས་གཟབ་གཟབ་སིག་སིག་གིས་གདམ་དགོས་ཡས། གདམ་ཚར་བའི་རྗེས་ལ་ཡ་ཨ་ནི་སྐྱིད་སྡུག་མཉམ་མྱོང་བྱས་བྱས་བྱས་ནས་དངོས་གནས་གཅིག་པ་རག་འདི་པ་ལ་ཡ་ཡང་ལམ་ཁ་བརླག་འགྲོ་མཁན་དེ་འདྲ་ཡོད་རེད་བ་ཁ་ཤས། དེ་ཡིན་དུས་ཙ་ནས་བཟའ་ཚང་གཅིག་ཡིན་པའི་རྗེས་ལ་ཡ་སྐུ་འདྲ་བསྒྲིགས་པ་ནང་བཞིན་ག་དུས་ཡིན་ནའི་ཀའི་ཡ་འགྲིག་པ་དེ་འདྲ་ཡོང་ཡས་ཡོད་མ་རེད། མཚམས་མཚམས་ལ་ཁྱེད་རང་ལ་ཡ་ཁྱེད་རང་གོང་རིམ་གྱི་ཐོག་ནས་ཀའི་ཨ་ནི་ཅིག་བཀའ་བཀྱོན་གནང་པ་དེ་འདྲ་ཡོང་བྱས། སྡུག་བསྔལ་དེ་གས་དང་བརྩིག་ས་དེ་སྐྱེ་དམན་ལ་སྟོན། ཡང་ན་མེད་ན་ཨ་ནི་སྐྱེ་དམན་གཅིག་ལ་ཡ་དཀའ་ངལ་བྱུང་བ་ཡིན་ན་ཧ་ཡང་དེ་གས་ལ་བཏང་བཏང་སེ་མར་གཡུག་བྱས་བྱས་ཡོང་གི་ཡོད་རེད་བ་ང་ཚོ། ཡིན་པ་ཡིན་ནའི་གཅིག་ཁོང་ཁྲོ་ཟ་དུས་གཅིག་གིས་བཟོད་བསྲན་བྱས། གཞན་དག་དེ་ཁོང་ཁྲོ་ཟ་དུས་གཞན་དག་དེ་གིས་བཟོད་བསྲན་བྱས། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཡང་གནས་ཚུལ་ག་རེ་བྱུང་པ་དེ་གཅིག་གཅིག་ལ་བཤད་རེས་བྱས་ནང་ཚགས་པོས། སོ་སོ་ལ་ཕ་མ་ཡོད་པ་ནང་བཞིན་ཕར་ཕྱོགས་སྐྱེ་དམན་དེ་ལ་ཕ་མ་ཡོད་ན་གཉིས་ཆ་བསྐྱང་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་མཐའ་མ་དེ་ལ་ཡ་སེམས་གསལ་ཡས་དེ་ག་ནས་གསལ་གྱི་རེད་ཟེར་ན་ཕ་མ་རྒན་གོག་ལ་ལྟ་སྐྱོང་བྱེད་ཡས་ལ་བཟའ་ཚང་གཉིས་ཀྱི་དབྱེ་བ་བྱས་པ་ཡིན་ན་ཨ་ནི་བཟའ་ཚང་མ་གནས་མ་ཐུབ་པའི་གི་གནས་སྐབས་མང་པོ་ཡོང་གི་རེད། དེ་ཡིན་དུས་ཙ་ནས་རང་གི་ཕ་མ་ལ་མིག་དང་ཨ་ནི་སྙིང་བརྩི་བ་ནང་བཞིན་གཞན་དག་གི་ཕ་མ་དེ་ལ་མིག་དང་སྙིང་བརྩི། ཅིག་མང་ཉུང་དགོས་ཀྱི་ཡོད་མ་རེད། ལྟ་སྟངས་དེ་ག་དུས་ཡིན་ནའི་གལ་ཅིག་གཅིག་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་གས་དེ་ང་ཚོའི་གི་ག་སོ་རེད། ད་གནའ་སྔ་མོ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་རྦད་དེ་དེ་འདྲའི་ཐོག་ལ་ཁྲུས་རྒྱབ་སྟངས་ཡན་ཆད་ནས་བཀའ་སློབ་གནང་བྱས་བྱས་དེ་གིས་ང་ཚོ་བོད་ཀྱི་རྩ་དོན་ལ་ཕན་གྱི་ཡོད་ད་ཟེར་བཀའ་གནང་གི་རེད། ད་ད་ལྟའི་དུས་ཚོད་ལ་ད་གནས་སྟངས་དེ་ང་རང་ཚང་མས་མཁྱེན་མཁྱེན་པ་རེད། དེ་ཡིན་དུས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནད་ལ་འཁེལ་བ་ཚོས་ཀྱི་ཏན་ཏན་དེ་ལ་ཡ་དགོངས་པ་བཞེས་དགོས་ཡ་ཅིག་ངས་ཆགས་ཀྱི་འདུག་བསམ་གྱི་འདུག་ད་དེ་ནས་ཕ་མ་ཚོ་ལ་ཡ་སྤུ་གུ་སྐྱེས་ཚར་སོང་ན་ཨ་ནི་སྤུ་གུ་ཚོ་ཡར་སྐྱེས་བྱས་བྱས་ནས་ཨ་ནི་ད་ཚང་མ་ལོ་ལས་ཀ་ཡོད་རེད་བ། རྒན་གོག་ཡོད་ན་ཡག་ཤོས་རེད། རྒན་གོག་ལ་ལྟ་སྐྱོང་ཡང་བྱེད་དགོས་རེད། རྒན་གོག་གི་བརྩེ་བ་རང་ཡོད་དུས་སྤུ་གུ་ཞི་འཇམ་ལྷོད་ཁག་ཁག་ཡོད་རེད། ང་ཚོ་དགེ་རྒན་བྱེད་པའི་སྐབས་ལ་ཡ་སྤུ་གུའི་གི་སེམས་ཁམས་རིག་པའི་ཐོག་ལ་ཡང་ནས་ཡང་དུ་ང་ཚོ་ལ་སློབ་ཁྲིད་གནང་གི་རེད། སྤུ་གུ་གཅིག་སྐྱེས་ཚར་བའི་རྗེས་ལ་ཡ་ཟླ་བ་18་ཀྱི་རིང་ལ་ཡ་ཧ་ཅང་བྱམས་སྐྱོང་གི་བརྩེ་དུང་དེ་སྤྲད་དགོས་ཀྱི་ཡོད་རེད། ང་ཚོས་ག་རེ་ཤེས་ཀྱི་ཡོད་རེད། སྤུ་གུ་སྐྱེས་ནས་དེ་ལ་ཚོད་མ་དེ་ལེབ་ལེབ་ཡོད་དུས་དེ་ཨ་ནི་ཡག་པོ་བྱས་འགྲོ་པོ་མ་ཤོར་ན་མིག་ཆུ་འཁོར་གྱི་རེད། ད་སྣ་ཆུ་ལུག་གི་རེད། ད་དེ་གཅིག་པོ་ང་ཚོས་ཤེས་ཀྱི་ཡོད་རེད། ཡིན་ནའི་དེ་གི་ཚོད་མ་དེ་མཁྲེགས་པོ་མ་ཆགས་བར་དུ་ལ་ཡ་དེའི་ཁོར་ཡུག་ནང་གི་བཟང་སྤྱོད་ཀྱི་ཨ་ནི་ཅིག་རྩུབ་སྤྱོད་ག་རེ་ཡོད་པ་དེ་སྤུ་གུ་དེ་གི་རྦད་དེ་རྒྱུད་ལ་ཡ་འཇགས་འགྲོ་གི་ཡོད་རེད། དེ་ནང་ལོགས་ལ་ཡ་བཟང་ངན་ག་རེ་ཡོད་པ་དེ། དེ་ཡིན་དུས་ཙ་ནས་སྤུ་གུ་ཆུང་ཆུང་ཟླ་བ་18་བར་དུ་ལ་ཡ་ཕ་མས་ཀྱི་ཧ་ཅང་བྱམས་པོའི་ངང་ནས་བརྩེ་དུང་གི་ངང་ནས་ཉར་དགོས་ཡས། རེད་བ། ལམ་སང་དང་མི་ལྟ་ངན་ནས་ཞེ་ཅིག་གཡུག་བཞག་བྱས་མ་ཡིན་པ། གལ་ཆེན་པོ་ཞེ་པོ་ཅིག་རེད་དེ། ད་དེ་ནས་སྤུ་གུ་ཡར་འཚར་ལོངས་བྱེད་ཡོང་དུས་ཙ་ནས་ཨ་ནི་ང་ཚོས་ད་ངས་གཞིས་ཆགས་ཀྱི་ཤེས་ཀྱི་ཡོད་རེད། ད་ང་ཀོ་ལེ་གྷལ་གཞིས་ཆགས་ལ་བསྡད་པ་རེད་བ། པཱ་ལགས་དེ་བ་ཤོ་རྒྱབ་བྱས་ཨོག་ཨོག་ཟེར་བྱས་བསྡད་ཡོད་ན་རེད་བ། ཨ་ནི་སྤུ་གུ་ཚོས་ཧ་གོ་གི་ཡོད་རེད། ད་ ད་པཱ་ལགས་ལ་པེ་ཤག་སློང་དང་རྒྱག་ཚད་སྤྲད་ཀྱི་རེད་བསམ་བྱས། ཨ་ནི་དེ་ནི་ངས་ལྐོག་བྱས་ཨ་ཕ་གཅིག་བྱས་སོང་གཉིས་བྱས་སོང་བྱས་ནས་ཨ་ཕས་ག་བྱེད་ཀྱི་རེད། སྒོར་མོ་100ལོག་ཞིག་བཏོན། ཡ་ཤ་རྒྱུག་རྒྱུག་ཐག་རིང་ཙམ་རྒྱུག་ཟེར། ཐག་རིང་ཙམ། ད་ཐག་རིང་ཙམ་ག་པར་འགྲོ་གི་རེད་པས་སྤུ་གུ། ཟ་མ་དགོས་ས་ཟ་ཡས་ཉོ་གི་རེད། རོགས་པ་འགྲོ་མ་དགོས་ས་ལ་འགྲོ་གི་རེད། འཛུལ་མ་དགོས་ས་ལ་འཛུལ་གི་རེད། འགོ་འདི་ནས་བཙུགས་དགོས་རེད། དྲིན་ཆུང་ནམ་ཡང་བཏང་རྒྱུ་ཡོད་མ་རེད། ཁྱེད་རང་ལ་ཡ་དངུལ་མི་འདུག་སུ་གང་གསུང་གི་མ་རེད། དངུལ་ཡོད་པ་ཡིན་ན་སྤུ་གུ་གི་མིང་ལ་ཡ་ཟླ་བ་ཟླ་བ་ལ་རི་ཀ་རིང་ལབ་ཡས་དེ་བཅུག་བྱས་བྱས་སྤུ་གུ་སློབ་གྲྭ་ཐོན་ཡོང་དུས་ག་རོ་ཅིག་སྤུ་གུ་རང་གི་རི་ཀ་རིང་ཐོག་ནས་ཁོ་རང་ཁོ་རང་ལ་ཡ་དངུལ་ཡོད་པ་ཅིག་སློབ་ཁྲིད་ལ་བཟོ་དགོས་ཀྱི་རེད། བུ་མོ་ཡིན་པ་ཡིན་ན་ག་པར་འགྲོ་གི་ཡོད་པ་ཡིན་ནའི་ཀྱེ། བུ་བུ་མོ་ཁྱད་པར་ད་ཡོད་མ་རེད་དེ། ད་ཅིག་འཁྲིག་སྤྱོད་ཀྱི་རྩུབ་སྤྱོད་དང་དེ་འདྲ་ཡོང་གི་ཡོད་དུས་ག་པར་འགྲོ་གི་ཡོད་པ་དེ་ཕ་མས་ཀྱིས་ཡིན་གཅིག་མིན་གཅིག་དུས་ཚོད་བཏང་དགོས་ཀྱི་རེད། ཉི་མ་གཅིག་དེ་རིང་ག་རེ་ག་རེ་བྱས་པ། ག་པར་ག་པར་ཕྱིན་པ། སུའི་མཉམ་དུ་ཕྱིན་པ། དེ་རིང་སྐྱིད་པོ་བྱུང་སོང་བས། དེ་རིང་ག་རེ་མ་སྐྱིད་པ་ག་རེ་བྱུང་། སྐྱིད་པ་ག་རེ་བྱུང་། ཕ་མས་ཀྱི་སྤུ་གུ་ལ་དོ་སྣང་ཡོད་པ། གདེང་འཇོག་ཡོད་པ་དེ་སྟོན་དགོས་ཀྱི་ཡོད་རེད། ཡིག་ཚད་ཀྱི་progressive card སླེབས་ཡོང་དུས་ཙ་ནས་ད་གཅིག་ཛི་རོ་གཅིག་གཉིས་གཅིག་གསུམ་གཅིག་བཞི་དུས་ཨ་ནི་ཉལ་ཐ་འདྲ་མང་བཏང་ཡས་དུས་ཚོད་མ་རེད་དེ་དུས། ཨ་ནི་ཁྱོད་ལ་ཁ་མི་འདུག་སྣ་མི་འདུག་ལྕེ་མི་འདུག་ད་ཚང་མ་རྦད་དེ་ཤེས་རབ་སྙིང་པོ་གང་ཚང་སྤུ་གུའི་སྒང་ལ་ལབ་ཡོང་དུས་ཙ་ནས་ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་ན་སྤུ་གུ་གིས་ད་ངའི་ཕ་མ་དེ་སྐྱེས་ཀྱི་ང་ལ་ཡ་ཡིད་ཆེས་མི་འདུག་ངའི་ཕ་མས་ང་ལ་གདེང་ཚོད་མི་འདུག་ཡ་ད་ང་ད་ག་རེ་བྱས་པས་ན་ཡ་མེད་ཐིག་རེ་བྱས་ནས་ང་ལ་ཡ་སུ་གང་གི་ཡིད་ཆེས་དང་གདེང་ཚོད་དང་ཆ་འཇོག་བྱེད་མཁན་མི་འདུག་བསམ་ནས་སྤུ་གུ་འདི་ནས་ཧྲེང་གི་ཡོད་རེད་ད། ནམ་ཡང་འགྲན་བསྡུར་བྱེད་རྒྱུ་ཡོད་མ་རེད་སྤུ་གུ། གྲོང་པའི་སྤུ་གུ་དང་འདི་སྤུ་གུ་གི་བར་ལ་ཡ་ང་ཚོའི་གི་བོད་པའི་གཤིས་ཀ་ག་རེ་ཡོད་རེད་པས། སྤུ་གུ་དང་སྤུ་གུ་བསྡུར་བྱས་བྱས། ལག་པ་གཅིག་གི་མཛུ་གུའི་ནང་ལོགས་ལ་ཡ་རིང་ཐུང་ཁྱད་པར་ཡོད་རེད། ཕ་མ་གཅིག་གི་སྤུ་གུ་གསུམ་གྱི་ནང་ལ་རིང་ཐུང་ཁྱད་པར་ཡོད་རེད། རྣམ་དཔྱོད་སོ་སོ་སོའི་གི་ལས་དང་སྨོན་ལམ་གྱི་ཐོག་ནས་དཔེ་ཁོ་རང་ཁག་ཁག་ཡོད་རེད། དེ་ཡིན་དུས་སྤུ་གུ་ལ་ཡ་ནམ་ཡང་གཞན་དག་དང་མཚུངས་བསྡུར་བྱེད་རྒྱུ་མེད་ལབ་རེད་དེ། སྤུ་གུ་གཅིག་དེ་རིང་ཨིན་ཇི་ལ་ཨང་ཀི་བཞི་ལེན་འདུག་ན། སང་ཉིན་དེའི་རྗེས་ལ་ཡ་བཞི་དང་ཕྱེད་ཀ་ལེན་འདུག་ན། ངོ་ཤེས་དགོས་ཀྱི་ཡོད་རེད། ཕ་མས་ངས་ལབ་སོང་ང་། ཁྱེད་རང་སྦྱངས་ན་ཡག་པོ་ཡོང་གི་ཡོད་པ་དེ་དེ། ཨང་ཀི་ཕྱེད་ཀ་འཕར་འདུག་ཨ། ད་དེ་ལས་ཤུགས་ཆེ་ཙི་ཅིག་སྦྱངས་ད་ཀྱང་ད་དགུ་10་10་འདུག་ཨ། ད་ཡིན་པ་རེད་ལབ་ད་སྤུ་གུའི་གི་འབད་བརྩོན་ལ་ཁྱད་པར་འགྲོ་གི་རེད། ག་རེ་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་རེད་པས། ཕ་མས་ང་ལ་ཡ་རེ་བ་ཞེ་པོ་བྱེད་ཀྱི་འདུག་ད་ངའི་ཕ་མ་དེ་སེམས་འཚེར་ན་འགྲིག་གི་མ་རེད། དེ་ཡིན་དུས་ད་ངས་ཅིག་བྱས་ན་འགྲིག་གི་མི་འདུག་བསམ་བྱས་ནས་ཁོ་རང་ཁོ་རང་སློབ་སྦྱོང་སྦྱང་བའི་སྐབས་ལ་ཁོ་ལ་སྤྲོ་སྣང་ཅིག་ཡོད་རེད། སྐྱིད་སྣང་ཅིག་ཡོད་རེད། དེ་མིན་པའི་གི་ཁྱོད་ལ་ཁ་མེད་སྣ་མེད་ལྕེ་མེད་ལུས་མེད་ཟེར་ལབ་ཀྱི་དེ་ད་ཨ་ནི་རྒྱུ་ནས་ཚར་རེད། སྤུ་གུ་སྤྱི་ཚོགས་ནང་ལོགས་ལ་ཡ་ད་དཔེ་དེ་མཐའ་ལ་ཡ་ཕ་མ་རང་གིས་ཕར་གཡུག་གི་ཡོད་རེད་ད། དེ་ཡིན་དུས་ངེས་པར་དུ་སྤུ་གུ་གསོ་སྐྱོང་བྱེད་ཡས་དེ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཨ་ནི་སོན་རྩ་གཅིག་བྱེད་ཀྱི་ཡོད་བསམ་པའི་དེ་ནས་འགན་འཁུར་བའི་ཐོག་ནས་ང་རང་ཚོ་ད་ཨ་ཅང་ཅང་ཡིན་པའི་ང་རང་ཚོ་ཉེ་འཁོར་ལ་ཡོད་པ་ཚོ་ལ་ཡིན་པའི་ཡིན་ནའི་གི་མ་ཤེས་པ་ཚོ་ལ་བསླབ། རེད་བ། ཅིག་ནང་ཁུལ་ལ་ཡ་དེ་འདྲའི་ཐོག་ལ་ཡ་སྦྱང་བཤད་བྱས་པ་ཡིན་ན་ཨ་ནི་ག་སོ་རེད། ད་རྩུབ་སྤྱོད་ག་རེ་ཡོད་པ་དེ་དང་པོ་ནང་ནས་ཕ་མས་ཀྱིས་སྤུ་གུ་ལ་ཡ་ངོ་ཤེས་བྱེད་སྟངས་དེ་ལ་ཁྱད་པར་ཅིག་ཕྱིན་པ་ཡིན་ན། ཕ་མ་ཁ་ཤས་དེ་འདྲ་འདུག་ཨང་། སྤུ་གུའི་དྲི་བ་དྲིས། སྤུ་གུའི་གི་སྐད་ཆ་ཁྱད་མཚར་བཤད་དུས་པས་ཧང་དྲི་བ་མང་ང་ལ་ཟེར་མཁན་དེ་འདྲ། དྲི་བ་དེ་གས་ཡག་ག་རེད་ད། འདི་ནམ་ཡང་སེམས་སད་རྒྱུ་ཡོད་མ་རེད། ང་ཚོ་འཛམ་བུ་གླིང་ལ་ལོ་20 30་བསྡད་ནས་དེ་གས་ཨང་མཐོང་གི་ཡོད་ན། སྤུ་གུ་དེ་འཛམ་བུ་གླིང་ནང་ལ་གསར་པ་སླེབས་བྱས་བྱས་ཁོས་དཔེ་ཡ་མཚན་ཞེ་པོ་ཞིག་མཐོང་གི་ཡོད་ན། ཁོ་རང་ཁོ་རང་དཔེ་དེ་ཁྱད་མཚར་པོ་ཞིག་མཐོང་བྱས་ཕ་མ་ལ་བཤད་དུས་ཙ་ནས་ངོ་ཤེས་གནང་དགོས་རེད། དེ་ངོ་ཤེས་མ་གནང་པ་ཡིན་ན་ཨ་ནི་ག་རེ་ཡོད་རེད་པས། ཕ་མ་དང་སྤུ་གུའི་བར་ལ་ཡ་ཡིད་ཆེས་དེ་སླེབས་ཀྱི་མ་རེད། Trust factor། ཡིད་ཆེས་མ་བྱས་པ་ཡིན་ན་རེད་བ། སྤུ་གུས་ཕ་མ་ལ་བཤད་ཀྱི་མ་རེད། སྡུག་ཅག་བྱས་པའི་རིགས་དེ། ཡག་ཡིན་ནའི་སྤུ་གུའི་འཁྲིས་ནས་ཉན་དགོས་རེད། སྡུག་ག་བྱས་ཡོད་ནའི་བཀའ་བཀྱོན་བཏང་གི་ཡོད་མ་རེད། དེ་གི་ཐབས་ལམ་བཙལ་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་ཕ་མ་དང་སྤུ་གུའི་བར་ལ་དེ་གི་དེ་སླེབས་སོང་ན་ཨ་ནི་ཁོ་ལ་ཡ་སྡུག་བསྔལ་བྱུང་དུས་ཙ་ནས་སྡུག་བསྔལ་དེ་བཤད་སའི་གི་ཨ་ནི་མིག་ལྟ་ས་དེ་ནང་ལ་ཁ་ཕྱོགས་བསྒྱུར་གྱི་རེད་མ་གཞི་ཕྱི་མི་གཅིག་ལ་ཡ་ཨ་ནི་སྡུག་བསྔལ་དེ་བཤད་གར་ནམ་ཡང་འགྲོ་གི་མ་རེད། ད་ནང་ནས་རེད་བ། ག་རེ་བྱས་པ་ཁྱོད་དེ་ཉེས་རྡུང་བཏང་། ཉེས་རྡུང་དེ་དཔེ་ཁོ་རང་ཐབས་ལམ་ཡིན་པའི་བཟོ་འདྲ་ཞིག་དང་དེ་ནས་འགྲིག་གི་ཡོད་པའི་བཟོ་འདྲ་བྱས་ད་ཨ་ནི་སྤུ་གུ་དེ་བརྩེ་བ་དེ་ག་པར་བཙལ་གར་འགྲོ་གི་རེད་པས། ཨ་ནི་ཕྱི་ལོགས་ལ་བཙལ་གར་འགྲོ་གི་རེད། ད་ཕྱི་ལོགས་ཀྱི་གྲོགས་པོ་དེ་ག་འདྲ་ཞིག་རྙེད་ཀྱི་རེད་ཟེར་དེ། དོགས་གཞི་ཆེན་པོ་ཞིག་རེད། ལམ་ནོར་བ་ལ་ཁྲིད་མཁན་གྲོགས་པོ་རག་སྲིད་པ་རེད། བཟང་པོ་ཡང་རག་སྲིད་པ་རེད། མང་ང་དེ་སྡུག་པོ་ཞིག་དང་འཕྲད་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙ་ནས་སྤུ་གུ་ཆུང་ཆུང་འཛིན་གྲྭ་དཔེར་ན་དང་པོ་ནས་བྱས་ནས་འཛིན་གྲྭ་བཞི་པ་ལྔ་པ་བར་དུ་ད་དགེ་རྒན་ལ་ཞེ་པོ་བརྩི་གི་རེད། དགེ་རྒན་གྱིས་གཅོད་བྱེད་ཡས་ནོར་ཡིན་ནའི་ཀྱེ་ཕ་མས་བཟོས་ནའི་ཀྱེ་མ་རེད་ལབ་གི་རེད། དེ་ང་རང་རང་དགེ་རྒན་དེ་ང་ཚོའི་རྒན་ལགས་འགྲིག་རྒྱུ་རེད་ད་ཟེར་གི་རེད། དེ་ང་རང་ཚང་མས་མཁྱེན་ཡོད་རེད་བ། དགེ་རྒན་གྱིས་སངས་རྒྱས་མ་རེད། མཚམས་མཚམས་གཅོད་བྱེད་པའི་སྐབས་ལ་ཡ་གཅིག་ནོར་སྲིད་པ་རེད་བ། དེ་འདྲའི་སྐབས་ལ་ཕ་མས་ཀྱིས་འགྲིག་གི་ཡོད་བསམ་ནས་ནོར་བཅོས་བྱས་པ་ཡིན་ནའི་སྤུ་གུ་ཉན་གི་མ་རེད། གང་ཡིན་ཟེར་ན་སྤུ་གུའི་མིག་ལ་ཡ་དགེ་རྒན་དེ་ལས་ལྷག་ག་ཅི་ཡང་ཡོད་མ་རེད། དེ་ནས་ཇུ་ནི་ཡར་སེག་ཤན་ལ་སླེབས་སོང་ན། མི་ཌལ་དེ་བ་སླེབས་སོང་ན། ཨ་ནི་གྲོགས་པོ་གྲོགས་མོ་ག་པར་འགྲོ་གི་འདུག་ལྟ་དགོས་ཀྱི་ཡོད་རེད་ད། གྲོགས་པོ་སུའི་མཉམ་དུ་འགྲོ་གི་འདུག་གྲོགས་མོ་སུའི་མཉམ་དུ་འགྲོ་གི་འདུག་པས། ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་ཡོད་རེད་དེ། དངུལ་ཅིག་སྤྲད། སྤུ་གུ་ལ་ཡ་དཔེ་དུག་ལོག་དཔེ་དེ་ད་དཔེ་དེ་དེང་དུས་ཀྱི་དུག་ལོག་ཅིག་བསྐོན། ཨ་ནི་སྤུ་གུ་དེ་ལ་དངུལ་རྒྱགས་ཚད་སྤྲད་ནས་འགྲོ་དུས་ཙ་ནས་རོགས་པ་སུའི་མཉམ་དུ་ཡོད་མེད་ཧ་མ་གོ་བས་ན་རོགས་པས་བསླུས་ཀྱི་རེད། དེ་ནས་མི་ཌལ་སེག་ཤན་ནས་ཨ་ནི་གྲོགས་པོ་གྲོགས་མོ་རང་རེད་ད། ཡིན་གཅིག་མིན་གཅིག་ཨ་ནི་ནང་ལ་ཡ་སྐད་ཆ་དྲི་དགོས་ཡ། གྲོགས་པོ་སུའི་མཉམ་དུ་འགྲོ་གི་ཡོད། ག་འདྲས་འདུག་པས། འདི་ག་ནས་རེད་པས། ཨ་ནི་གྲོགས་པོ་གཅིག་མཉམ་དུ་ལ་ཡ་འགྲོ་མ་འོས་པ་ཅིག་ཡོད་པ་ཡིན་ན། ཨ་ནི་དུས་དུས་ནས་རང་དང་པོ་ནས་རང་ལྕག་གཅུན་དགོས་ཀྱི་ཡོད་རེད་ད། རེད་བ། ཡག་པོ་ད་ཡོད་རེད་ད། ཡིན་ནའི་ཀྱེ་ང་ཚོའི་བསམ་པ་ལ་ཁྱེད་རང་འདིའི་མཉམ་དུ་ཕྱིན་ན་ཁྱེད་རང་ལ་ཕན་ཐོགས་ཆུང་བ། ཕར་ཕྱོགས་དེ་ལ་རྒྱུན་ནས་དམའ་འབེབས་བྱེད་རྒྱུ་ཡོད་མ་རེད། ཡིན་ནའི་ཀྱེ་འདི་གིས་ང་ཚོའི་གི་ཁྱེད་རང་ཕན་ཐོགས་འདུག་ད་ཟེར། གཞན་ལ་དམའ་འབེབས་བྱས་པའི་གི་རང་མཐོ་ས་ལ་འགྲོ་ཡས་ནམ་ཡང་ཡོད་མ་རེད། དེ་ཡིན་དུས་ཙ་ནས་ག་དུས་ཡིན་ནའི་ཀྱེ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གདམ་ག་སྤྲད་བྱས་བྱས། ཕ་མས་ཀྱིས་དེ་ཡག་ག་བརྩི་གི་ཡོད་ད། ཁྱེད་རང་དེ་ཕྱིན་པ་ཡིན་ན་ག་འདྲས་འདུག་ཅིག་ལྟ་ད་ཟེར་ག་བྱས། ཨ་ནི་གཞན་དག་དེ་ལ་ཡ་ཁོ་ལ་ཡ་ཅིག་རོགས་པ་བྱེད་དགོས་ཡས་ད་དེ་གས་བཤད། དེ་ཧ་ཅང་གལ་ཆེན་པོ་རེད་དེ། དེ་འདྲས་མ་བྱས་པ་ཡིན་ན་རེད་བ། ང་ལ་ཡ་གནས་ཚུལ་དེ་འདྲས་ཡོད། འཛིན་གྲྭའི་ནང་ལ་ཡ་སྤུ་གུ་བཏང་བ་ཙམ་གྱིས་སྤུ་གུ་ཡི་གེ་སྦྱང་ཐུབ་ཀྱི་མ་རེད། སྤུ་གུ་ཁ་ཤས་དགེ་རྒན་གྱིས་བསླབ་པའི་སྐབས་ལ་ཡ་ཐོག་ལ་ཡ་ཨ་ནི་མིག་བལྟ་བསྡད་མཁན་འདྲ་ཡོད་རེད། ནམ་རྒྱུན་ཡིག་ཚད་ལ་བརྒྱད་དགུ་སླེབས་ཀྱི་ཡོད་ན་བཞི་ལྔ་དེ་འདྲས་མ་ལེན་པ་དེ་འདྲས་ཡར་སྐད་བཏང་བྱས་བྱས་ནས་སོ་སོ་མི་གཅིག་གི་མཉམ་དུ་ལ་སྐད་ཆ་བཤད་སྡོད་དུས་ཙ་ནས་ཨ་ནི་ངུ་ཡས་འགོ་བཙུགས་ཀྱི་རེད། སྤུ་གུ། ག་རེ་བྱས་སོང་། ཁྱེད་རང་སྔོན་མ་ཡི་དེ་འདྲས་ལེན་གྱི་ཡོད་པ། ཏན་ཏན་ཁྱེད་རང་ལ་དཀའ་ངལ་ཞིག་འདུག་རྒན་ལགས་ལ་ལབ་དང་། རྒན་ལགས་རོགས་པ་བྱེད་དགོས་ཟེར་ལབ་པ་རེད་པ། ངུ་གི་རེད། ངའི་པཱ་ལགས་རྟག་པར་ཆང་འཐུང་ནས་སླེབས། ཨ་མ་ལ་ཉེས་རྡུང་བཏང་། དང་པོ་ཀྲི་མོག་བཟོས་ཀྱོག་གས་ཚང་མ་གཡུགས་སོང་ཟེར་གྱི་རེད། ཉིན་མོའི་སློབ་གྲྭ་སྤུ་གུ། དུག་ལོག་ལ་ཨུར་ཏི་རེ་བརྒྱབ། སྒྲིག་ཆས་དེ་གས་ཞེ་པོ་ཅིག་བཏང་ཡོད་རེད་ད། ཡིན་ནའི་སྤུ་གུའི་གི་སེམས་ནང་ལོགས་ལ་ཕ་མའི་གི་ཨ་ནི་པ་ཕའི་གི་བྱས་པའི་ལས་ཀ་དེ་གི་དཔེ་དེ་ཀླད་པ་ཚང་མ་ཁེངས་བྱས། དེའི་ནང་ལོགས་ལ་ཡ་ཨ་ནི་སློབ་སྦྱོང་འགྲོ་སའི་གི་སྒུག་ཡུལ་ཡོད་མ་རེད། དེའི་ནང་ལ་ཡ། དེ་འདྲའི་གི་ངས་མཐོང་མྱོང་། དེ་ཡིན་དུས་ཙ་ནས་ཡང་འདི་ངས་ག་རེ་ཞུ་གི་ཡོད་རེད་ཟེར་ན། བཟའ་ཚང་བར་ལ་མ་འགྲིག་ག་མ་མཐུན་པ་ཡོང་གི་རེད། བཀའ་མོལ་གནང་། རེད་པ། དེ་འདྲའི་ཏོག་ཙམ་ཅིག་སྐད་ཤུགས་ཆེ་ཡོད་པ་ཡིན་ན་སྤུ་གུ་མེད་པའི་སྐབས་ལ་གནང་། སྤུ་གུ་དེ་གི་སེམས་ཁམས་ལ་ཡ་ཧ་ཅང་དོ་སྣང་གནང་དགོས་ཀྱི་ཡོད་རེད་ད། ཕ་མ་གཉིས་ཀྱི་བར་ལ་ཡ་མཛའ་བརྩེ་གི་མཐུན་སྒྲིལ་དེ་མེད་པ་ཡིན་ན་སྤུ་གུ་ལ་ཡ་སྡུག་བསྔལ་ག་ཚོད་ཡོང་གི་ཡོད་མེད་དེ་ང་རང་ཚོས་ཚོད་དཔག་ཐུབ་ཀྱི་མ་རེད། འཛིན་གྲྭ་ལ་བཏང་གི་ཡོད། ངས་ཨ་ནི་སྒྲིག་ཆས་དེ་གཙང་མ་ཞིག་གཡོགས་ཨུར་ཏི་བརྒྱབ་ནས་བཏང་ཡོད། དངུལ་ཡས་ག་ལ་གང་འཚམ་སྤྲད་ཡོད་བསམ་བྱས་བསྡད་པ་ཡིན་ན། རྒྱུན་ནས་སྤུ་གུའི་གི་སློབ་སྦྱོང་ལ་ཡ་ཡར་རྒྱས་མེད་པ་ཐག་ཆོད་པ་རེད། དེ་ཡིན་དུས་ཙ་ནས་ཡང་འདི་ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ང་རང་ཚོའི་གི་སྤྱི་ཚོགས་ཀྱི་ད་ལྟ་ངའི་གི་དྲི་བ་ད་དེ་ལ་ཡ་ང་ལ་ཡ་ལས་འགན་གཉིས་པ་དེ་ག་རེ་ཟེར་ན། དེ་འདྲས་ཀྱི་ཨ་ནི་རྩུབ་སྤྱོད་བྱུང་པ་ཡིན་ན་ཨ་ནི་འགོ་ཁྲིད་ཅིག་བྱེད་ཡས་ལ་ཡ་ད་ག་རེ་འགོག་རྐྱེན་ཡོང་གི་རེད་ཟེར་གི་ཡོད་རེད་ད། ད་དེ་ཡིན་དུས་ཙ་ནས་རང་མ་གྲོལ་བར་གཞན་གྲོལ་བའི་གནས་མེད་ཟེར་ལབ་རེད། ད་ག་ནམ་རྒྱུན་ང་རང་ཚོའི་ཆོས་ཕྱོགས་ནས་བྱས་པ་ཡིན་ན། སོ་སོ་སངས་རྒྱས་གོ་འཕང་མ་ཐོབ་པ་ལ་གཞན་སངས་རྒྱས་གོ་འཕང་ལ་འདྲེན་ཐུབ་ཡས་ཀྱི་ནུས་པ་དེ་ཡོང་གི་མ་རེད་བ། དེ་ཡིན་དུས་ཙ་ནས་སོ་སོ་རང་སྙིང་ཞུམ། འགོ་ཁྲིད་ཟེར་ན་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ཟེར་ན། འགོ་ཁྲིད་ཟེར་དུས་ཙ་ནས་དཔེ་ཁོ་རང་དམིགས་ཚད་ཡོད་པའི་གི་ཨ་ནི་ཕར་འཆར་གཞི་སྒྲིག་ཐུབ་མཁན། འཆར་གཞི་བསྒྲིགས་པ་དེ་ཨ་ནི་ཅིག་སེམས་ཀྱི་འཆར་སྣང་ཙམ་མ་ཡིན་པའི་གི་དེ་དངོས་ཡོད་ལག་ལེན་ཐོག་ལོགས་ལ་ཡ་ཨ་ནི་སོ་སོའི་གི་ཉེ་དེའི་ག་རེ་ཟེར་རེད་ད། ཕྱག་རོགས་སུ་ཡིན་པ་ཡིན་ནའི་དེ་འདྲས་མཉམ་འཁྲིད་ཀྱི་ཐོག་ནས་ལས་དོན་སྒྲུབ་ཐུབ་པ་བྱེད་མཁན། སོ་སོའི་གི་ལས་རོགས་ནང་ལོགས་ལ་སེམས་ཞུམ་བསྡད་པའི་གི་ཨ་ནི་མི་ཅིག་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་ནུས་སྟོབས་སྤྲད་པའི་ཐོག་ནས་ཡ་ཅིག་ག་རེ་ཟེར་ནུས་པ་ལྡན་པ་བཟོ་ཐུབ་མཁན། དེ་འདྲས་ཅིག་ལ་ཡ་འགོ་ཁྲིད་ཟེར་གྱི་རེད་བ། འདི་འགོ་ཁྲིད་དེ་ཡིན་གཅིག་མིན་གཅིག་གི་ཅིག་དཔོན་པོ་མཐོ་པོ་རུ་ཞིག་དང་དེ་འདྲས་ཡིན་དགོས་ཀྱི་རེད་བསམ་གྱི་མེད། ང་འདྲ་པོ་བྱས་ན། ཁྱིམ་ཚང་གཅིག་གི་ནང་ལ་པ་ཕ་ཨ་མ་དེ་ནང་གི་འགོ་ཁྲིད་རེད། ང་དེ་ནས་འགོ་ཁྲིད་དེ་ནས་འགོ་བཙུགས་དགོས་ཀྱི་འདུག་བསམ་གྱི་འདུག་ དེ་ཡིན་དུས་ཙ་ནས་སྤུ་གུ་ལ་ཡ་དམིགས་ཚད་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ད། ཆུ་ཚོད་དེ་འདྲ་ཅིག་ལ་ཕྱིན་དེ་འདྲ་དེ་ལོག་དགོས་ཡ་དེ་ང་ཚོ་ནང་གི་འཁྱེར་དགོས་ཡ་དེ་ཡིན་ད། རེད་བ། ཕྱིན་ཆད་ཕྱིན་ཆད་དེ་འདྲ་ཁོང་ཚོ་ལ་ཡ་སྒྲུབ་ཐུབ་ཡ། ཨ་ནི་དེ་སྒྲུབ་ཀྱི་འདུག་ན་ཨ་ནི་དེའི་གཞུག་ལ་ཏིས་ཅིག་ཡང་རྒྱ་ཆེ་རུ་བཏང་། སྤུ་གུ་ག་བ་ག་བ་འགྲོ་གི་འདུག་དེ་གས་ཡིན་གཅིག་མིན་གཅིག་རྩིས་རྒྱག་ནང་ལ་ཡ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་ཡིན། དེ་ཡིན་དུས་ཙ་ནས་ད་དེ་འདྲའི་གི་ཨ་ནི་འགོ་ཅིག་ཁྲིད་པ་བྱེད་པ་ལ་ཡ་ཨ་ནི་སོ་སོའི་གི་ན་ཆུང་གི་སེམས་ཁམས་ནང་ལོགས་ལ་ཡ་དོ་སྣང་བྱེད་དགོས་ཡ། སྤུ་གུའི་གི་འཚར་ལོངས་ཀྱི་སྐབས་ལ་ཡ། ངས་ག་དུས་ནས་ཞུ་གི་ཡོད། ང་ཚོའི་བོད་པའི་སྤྱི་ཚོགས་དེ་ངལ་རྩོལ་ལ་ཡ་སྤྲོ་བ་ཡོད་པའི་གི་བོད་པ་ཞིག་བཟོ་དགོས་ཀྱི་འདུག་དངུལ་ལ་རིན་ཐང་ཤེས་མཁན་གྱི་ཨ་ནི་བོད་པ་ཞིག་བཟོ་དགོས་ཀྱི་འདུག་ང་ཚོ། དཔེ་དེ་སྤུ་གུ་ལ་སྤྲད་རྐྱང་བྱས་རེད་བ། ཨ་ནི་སོ་སོའི་གི་དཀའ་ངལ་ག་ཚོད་ཡོད་པ་དེ་མ་བཤད་པ་ཡིན་ན་ཨ་ནི་བྱ་དེ་གསེར་གྱི་སྒོ་ང་སྤྲད་མཁན་ནང་བཞིན་ཆགས་ཀྱི་རེད་ད། བྱ་དེ་དེ་བསད་དང་གསེར་གྱི་སྒོ་ང་མང་ཙམ་རག་གི་རེད་བསམ་བྱས་བྱས་ཉེན་ཁ་ཞེ་དྲག་ཡོད་རེད་བ། དེ་ཡིན་དུས་ཙ་ནས་ཕ་མས་ཀྱི་དཀའ་ངལ་ཡོད་པ་དེ་སྤུ་གུ་ལ་བཤད་དགོས་ཡས་རེད་བ། དཀའ་ངལ་དེ་ལ་དཔག་པའི་གི་ཨ་ནི་སྤུ་གུའི་གི་ཐོག་ནས་ཀྱི་ལམ་སང་ཤེས་ཀྱི་མ་རེད་དེ། ག་ལེ་ག་ལེ་སོ་སོའི་གནས་བབ་ཀྱི་ཐོག་ནས་ཕ་མ་ལ་ཡ་ག་རེ་བྱེད་དགོས་ཀྱི་འདུག་བས། ང་རའི་བསྲི་ཚགས་ག་རེ་བྱེད་དགོས་ཀྱི་འདུག་བས། རང་བཞིན་གྱི་སྤུ་གུ་ལ་སླེབས་འགྲོ་གི་རེད། བྱས་ཙང་སྤུ་གུ་ག་རེ་ཅིག་བྱེད་སྙིང་འདོད་ཀྱི་ཡོད་པ་ཡིན་ནའི་ཀྱི་འདི་ལ་ཁྱེད་རང་བུ་མོ་རེད་ད་མ་བྱེད། གྲོང་པས་ག་རེ་ཟེར་གྱི་རེད། གཅིག་གིས་ག་རེ་ཟེར་གྱི་རེད། གཉིས་ག་རེ་ཟེར་མཁན་དེ་བཀག་པ་ཡིན་ན་ཨ་ནི་སྤུ་གུའི་ནུས་སྟོབས་ལ་རང་བཞིན་གྱི་འགོག་རྐྱེན་བཟོ་གི་ཡོད་རེད་དེ། ག་རེ་ཡིན་པ་ཡིན་ནའི་ཀྱི་ཁྱེད་རང་འཇོན་གྱི་རེད་ད། འཇོན་གྱི་ཡོད་པ་དེ་ཕ་མའི་གདེང་ཚོད་དེ་ལབ་པ་ཡིན་ན་སྤུ་གུ་དེ་མི་གིས་མ་བསྡད་ཁྱེད་རང་འཇོན་གྱི་མ་རེད་ལབ་པ་ཡིན་ནའི་ང་རང་འཇོན་གྱི་ཡོད་ཟེར་འགྲོ་མཁན་ཅིག་ཆགས་ཀྱི་རེད། ནང་ནས་རང་འཇོན་གྱི་མ་རེད་ད། དེ་བུ་མོ་རེད་ད། གྲོང་པས་ག་རེ་ཟེར་གྱི་རེད། གྲོང་པས་ག་རེ་ལབ་པ་ལ་བལྟས་ན་རང་གི་འགྲོ་སྟངས་ཤོར་གྱི་རེད་པ། དེ་ཡིན་དུས་ཙ་ནས་ངེས་པར་དུ་དེ་ཚོའི་ཐོག་ལ་ང་ཚོས་དོ་སྣང་བྱས་པ་ཡིན་ན་ཨ་ནི་ཅིག་སྤུ་གུ་ཚོ་ཡིན་པ་ཡིན་ནའི་ཀྱི་རྩུབ་སྤྱོད་ག་འདྲས་ཅིག་བྱེད་ཀྱི་ཡོད་པ་དེ་ནང་ལ་ཤེས་ཐུབ་མཁན་ཅིག་ཆགས་ཀྱི་རེད། ཨ་ནི་ང་ཚོའི་བུད་མེད་ནུས་སྟོབས་ཚན་པའི་ནང་ལོགས་ལ་ཡ་རོགས་སྐྱོར་གྱི་ཁ་པར་ཡོད་པ་དེ་གས་ལ་འགྲོ་མ་དགོས་པ་ཆགས་ཀྱི་རེད། ཕ་མ་རང་གིས་འགན་འཁྱེར་ཐུབ་མཁན་ཆགས་ཀྱི་རེད་དེ། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ང་དཔེ་དེ་ཞེ་པོ་ཅིག་དྲ་རྒྱས་པོ་དེ་འདྲའི་གས་བཤད་ཡས་མེད། ང་རའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་མཐོང་པ་ཅིག་ཡོད་རེད་པ། འོ་དེ་གས་དེ་དེ་རིང་རྣམ་པ་ཚོ་ལ་བཤད། རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཡིན་ནའི་ང་རང་ཚོ་མཁྱེན་པའི་ཐོག་ནས་ད་ང་རང་ཚོའི་གི་བརྒྱུད་ནས་ང་རང་ཚོའི་སྤྱི་ཚོགས་ག་པར་བསྡད་ཀྱི་ཡོད་པ་ཡིན་ནའི་གཞིས་ཆགས་ལ་ཕེབས་ཀྱི་ཡོད་ནའི་རེད། གྲོགས་པོ་གྲོགས་མོ་ཡོད་ནའི་རེད། དེ་གས་ལ་ང་ཚོའི་གི་ད་ཅིག་བརྒྱུད་ལམ་ཅིག་གི་ཐོག་ནས་ཕན་ཐོགས་བྱེད་ཐུབ་ཡས། འགྱུར་བ་ཐེབས་ཐུབ་ཡས། དེ་ཚོའི་ཐོག་ནས་ཨ་ནི་བུད་མེད་ནུས་སྟོབས་ཚན་པ་ལ་ཡ་ད་བུད་མེད་ལ་ཡ་རྩུབ་སྤྱོད་འགོག་སྟངས་དེ་ཚོའི་ཐོག་ལ་ཡ་ང་ཚོའི་གི་ག་སོ་རེད། ལེགས་སྐྱེས་ཕུལ་ཐུབ་ཡས། མ་འོངས་པ་ལ་ཡ་ང་ཚོའི་གི་དེ་རིང་གི་ང་ཚོའི་པེ་ནེ་ལིསི་ནང་ལོགས་ལ་ཡ་བུད་མེད་རྐྱང་རྐྱང་རེད། མ་འོངས་པ་ལ་ཡ་ང་ཚོའི་དེ་འདྲས་ཀྱི་བུད་མེད་ཀྱི་ཨ་ནི་རྩུབ་སྤྱོད་དང་བྲལ་བའི་ཡོད་ན་སྐྱེས་པ་ཚོས་གི་དེའི་ནང་ལོགས་ལ་ཡ་མཉམ་ཞུགས་ཀྱི་མར་ཞལ་སློག་བྱས་དེ་ལ་ཡ་ཨ་ནི་ཅིག་གསུང་ཐུབ་ཡས་ཀྱི་གནས་བབ་ཅིག་ཡོང་ཡས་ལ་ཡ་ཨ་ནི་ངེད་ཀྱི་དེ་ག་སོ་རེད། རེ་བ་དང་ཡིད་ཆེས་ཞུ་གི་ཡོད། དེ་ཡིན་དུས་ཙ་ནས་ང་ལ་ཡ་དྲ་རྒྱས་པོ་དེ་འདྲའི་གས་ཡོད་མ་རེད། རྩ་བའི་དེ་གིས་གསུངས་སོང་ང་། ང་ཚོའི་སྲིད་བྱུས་ནང་ལ་གས་ཨ་ནི་zero tolerance། ད་ང་ཚོའི་གི་དེ་ལ་བཟོད་བསྲན་ནམ་ཡང་མེད་ཟེར་གི་ཡོད་རེད་བ། བཟོད་བསྲན་ནམ་ཡང་མེད་ལབ་པ་ཡིན་ན་མེད་པ་ལ་དཔག་པའི་གི་ལག་ལེན་མ་བསྟར་བ་ཡིན་ན་ཡིད་ཆེས་སླེབས་ཀྱི་ཡོད་མ་རེད། སིམ་ལའི་གི་བུ་མོ་ན་ཆུང་གཅིག་ལ་ཡ་ཨ་ནི་དེ་འདྲས་ཀྱི་རྩུབ་སྤྱོད་བྱུང་ཡོད་རེད་དེ། གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་འདྲས་བྱེད་མཁན་གྱི་མི་དེ་གི་མིང་ཙམ་ཡང་བཏོན་མ་ཐུབ་པའི་གནས་སྐབས་ཆགས་པ་ཡིན་ན་ཨ་ནི་དེ་ཁ་ཙམ་ཚིག་ཙམ་དོན་ཙམ་མེད་ཞེས་དེ་དོན་དངོས་པོའི་གི་ལག་ལེན་ཐོག་ལ་ཡ་གང་ཡང་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་སྲིད་བྱུས་ཟེར་མཁན་དེ་ཡོད་རེད། ཡིན་ནའི་སྲིད་བྱུས་དེ་ལག་བསྟར་བསྟར་བ་ཡིན་ན་ཨ་ནི་ད་ལྟ་ང་ཚོའི་དེ་ལ་ཡ་རོགས་སྐྱོར་གྱི་ཨ་ནི་ཁ་པར་ཡོད་པ་དེ་གའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་མང་ང་ཡོང་གི་རེད། དངོས་གནས་རང་དེ་ཚོའི་ཐོག་ལ་ཡ་དཔེ་དེ་དཔང་རྟགས་རང་ཐོན་བྱས་སོ་སོ་ལ་ག་རེ་བྱུང་བ་དེ་བཤད་མཁན་དེ་རང་བཞིན་གྱི་མང་རུ་འགྲོ་གི་རེད། དེ་མིན་པ་བྱས་སྲིད་བྱུས་ནང་ལ་ཡ་རྫིག་པོ་སྦོམ་པོ་ཡག་པོ་བྲིས། དངོས་ཡོད་ལག་ལེན་ཐོག་ལ་ཡ་ཀླད་ཀོར་ཡིན་པ་ཡིན་ན་ཨ་ནི་གང་ཡང་ཨ་ནི་དེ་ལ་རེ་བ་ཡོད་མ་རེད། དེ་ཡིན་དུས་ཙ་ནས་ཕ་མ་ཚོས་ཀྱི་སོ་སོའི་སྤུ་གུ་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ཡ་ག་རེ་བཀོད་ཡོད་རེད་པས། ལོ་6་ནས་ལོ་18་བར་དུ་འཛིན་ཁང་ཡོད་པའི་གི་ཁང་པ་ལ་མིན་པ་སོ་སོའི་ཕ་མའི་འཁྲིས་ལ་ཉར་ཡས་ལ་གལ་ཆེན་པོ་བརྩི་རོགས་གྱིས་ཅེས་གསུངས་ཡོད་རེད། བརྩི་དགོས་ཡས་དེ་ག་རེ་ཟེར་ན། དེའི་འཚར་ལོངས་བྱེད་པའི་དུས་ཚོད་དེ་ལ་ཕ་མ་མཉམ་དུ་དགོས་ཡས་དེ་སྤུ་གུའི་གི་སེམས་ཁམས་ཀྱི་འཚར་ལོངས་ལ་ཡ་གལ་ཆེན་པོ་ཡིན་པའི་ཆ་ནས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡིག་ཚད་མེད་པ་བྱས་བྱས་ནས་ཨ་ནི་ཕྲུ་གུ་ཚོ་ཅིག་ད་ང་ཚོའི་གནས་ཚང་རྒྱལ་ཁབ་ཀྱི་ཨ་ནི་ཅིག་ཡིག་རྒྱུགས་ཆེན་པོ་དེ་འདྲའི་ནང་ལ་འཛུལ་དགོས་ན་མ་གཞི་འཛིན་གྲྭ་8པ་བར་དུ། འགྲན་རྩོད་དང་འགྲན་བསྡུར་གྱི་རྣམ་པ་དེ་མེད་པ་བྱས་བྱས་ནས་སྤུ་གུ་རང་གི་རང་བཞིན་གྱི་ཐོག་ནས་སྦྱང་ཡས་དེ་ལ་ཡང་གོ་སྐབས་གནང་ཡས་དེ་ག་རེ་ཟེར་ན། ང་རང་ཚོའི་གི་སྤུ་གུ་དང་སྤུ་གུ་བརྒྱུད་ནས་བསྡུར་རྒྱུ་མེད་པ་དེ། དེ་ནས་བསྡུར་བ་ཡིན་ན་ཨ་ནི་སྤུ་གུ་ལ་ཡང་རང་བཞིན་གྱི་དཀའ་ངལ་ཅིག་དང་ཨ་ནི་གནོན་ཤུགས་ཅིག་སླེབས་ཀྱི་ཡོད་པ་ཅིག་དེ་ནས་དེ་སྟོན་གྱི་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོའི་ཤེས་ཡོན་སྲིད་བྱུས་དེ་གས་དེ་ཡིན་པ་ཡིན་ནའི་གས། མཁས་དབང་ཨ་ནི་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་ཨ་ནི་ད་མཁས་དབང་མང་པོ་ཅིག་གིས་དེ་ལ་ཐུགས་ཞིབ་གནང་བྱས་བཟོས་ཡོད་རེད། དེ་གས་དེ་ཞེ་པོ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས། རང་དབང་ཅན་གྱི་རྒྱལ་ཁབ་ཀྱི་ཨ་ནི་སྲིད་བྱུས་དེ་གས་ལ་བལྟས་བྱས་དཔེ་བླང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཡོད་དུས་ཙ་ནས་དེ་གས་དེ་མཚམས་མཚམས་ཀློག་པ་ཡིན་ན་ཨ་ནི་སྤུ་གུ་ལ་ཡ་ག་རེ་གནང་དགོས་ཀྱི་འདུག་མེད་དེ། གཅིག་གཅིག་ལ་བཤད་མ་དགོས་པ་དེ་གས་ནས་ལེགས་ཆ་ལེན་ཡས་ཞེ་པོ་ཅིག་ཡོད་དུས་ཙ་ནས་དེ་ཚོའི་ཐོག་ལ་ཡ། ཐུགས་སྣང་མང་ཙམ་གནང་ཡས་ཀྱི་ངས་རེ་བ་ཞུ་གི་ཡོད། ད་ང་ལ་ཡ་བཤད་ཡས་གང་ཡང་ཡོད་མ་རེད་དེ། ཡིན་ནའི་རྣམ་པ་ཚོས་གསན་བཞེས་གནང་པ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ།